སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141 བོད་ཟླ་4 པའི་ཚེས་29 དང་ཕྱི་ལོ་2014 ཟླ་6 པའི་ཚེས་26 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་གི་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྔོན་རྩིས་ཚོགས་ཆུང་གིས་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལམ་གྱི་ཁ་བྱང་། International Place Northwest གི་ཚབ་ཏུ་རྒྱ་རིགས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་ཡི་མིང་འཁོད་པའི་ཁ་བྱང་ལ་བསྐྱར་བཅོས་བྱས་ཡོད་པ་རེད། གྲོས་ཚོགས་འཐུས་མི་ཧྥ་རེང་ཝུལ་ཧྥ་གིས་གྲོས་འཆར་བཏོན་ཏེ་ཆབ་སྲིད་ཚོགས་པ་ཐུན་མོང་གི་ཚོགས་མིས་ཁ་བྱང་ལ་འགྱུར་བ་གཏོང་རྒྱུར་མོས་མཐུན་གྱིས་གྲོས་ཚོགས་ཀྱི་བསྐྱར་བཅོས་ཡིག་ཆའི་ནང་ཕྱི་སྲིད་དྲུང་ཆེ་མཆོག་ལ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལམ་གྱི་ཁ་བྱང་གཞུང་འབྲེལ་ཐོག One Liu Xiaobo Plaza ལ་བསྒྱུར་དགོས་པའི་ལམ་སྟོན་གནང་ཡོད་པ་དང་། རྒྱ་ནག་གཞུང་ཚབ་ཁང་ལ་ཡི་གེ་འབྱོར་ཚད་ཀྱི་ཁ་བྱང་ཐོག་ལ་བཙོན་དུ་ཚུད་པའི་རྒྱ་རིགས་རྩོམ་པ་པོ་དང་ལས་འགུལ་བའི་མིང་འཁོད་རྒྱུ་ཡིན་པ་རེད། ཕྱི་ཟླ་5 པའི་ནང་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀྱིས་ཐུན་མོང་ལས་གྲུབ་པའི་ཚོགས་སྡེ་ཞིག་གིས་ཝ་ཤིང་ཊོན་གྱི་རྫོང་གཞུང་ལ་ལམ་དེའི་མིང་ལ་ལིའུ་ཞའོ་པོ་མིང་ལ་བསྒྱུར་ཏེ་ཨ་མི་རི་ཀས་འཛམ་གླིང་ཁྱོན་ཡོངས་སུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་གཡོ་བ་མེད་པར་བྱས་པའི་བརྡ་ལན་ནན་པོ་མཚོན་པར་བྱས་ཡོད། རྒྱ་ནག་གཞུང་གིས་ལམ་དེ་མིང་བསྒྱུར་བྱས་ཏེ་མིང་ཆད་བཟོ་རྒྱུ་དང་ཁྱད་གསོད་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀའི་མི་ཁ་ཤས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་ལིའུ་ཞའོ་པོའི་གནད་དོན་བེད་སྤྱོད་བཏང་སྟེ་དོན་མེད་ཚོར་སྣང་སློང་གི་འདུག་ཅེས་བཤད་འདུག། སུ་ནི་ཆོས་བརྒྱུད་ཀྱི་ཁ་ཆེ་དྲག་སྤྱོད་པའི་གནོད་འཚེ་ལས་གཡོལ་མཁན་ཨི་རག་གི་མི་ཚོས་སྲིད་འཛིན་ཨལ་མ་ལི་ཁི་ཡིས་རྒྱལ་ཁབ་དཀའ་རྙོག་ལས་སྐྱོབ་ཆེད་ཛ་དྲག་གཞུང་མ་བཙུགས་པར་འདོད་བློ་མི་ཚིམ་པའི་རྣམ་འགྱུར་སྟོན་འདུག། གཟའ་ལྷག་པའི་ཉིན་སྲིད་འཛིན་ཨལ་མ་ལི་ཁི་ཡིས་བརྙན་འཕྲིན་བརྒྱུད་ནས་གཏམ་བཤད་གནང་པའི་སྐབས་སུ་ཛ་དྲག་གཞུང་བཙུགས་ན་རྩ་ཁྲིམས་དང་འགལ་གྱི་ཡོད་པ་དང་། སྤྱི་ཟླ་4 པའི་ཚེས་པ་30ར་འཚོགས་པའི་གྲོས་ཚོགས་ཀྱི་འོས་བསྡུའི་མཇུག་འབྲས་ལ་ཡང་འགལ་བ་ཆགས་ཀྱི་ཡོད་ཅེས་གསུངས་པ་དང་། སྲིད་བློན་གྱི་ལངས་ཕྱོགས་འཛིན་སྟངས་ཀྱིས་དྲག་པོའི་གནོད་འཚེ་ལས་གྲོལ་མཁན་གྱི་མི་སྟོང་ཕྲག་མང་པོར་བློ་བདེ་པོ་བཟོ་ཐུབ་མེད་པ་རེད། والله الوضع الأمني صفر. བྲོས་བྱོལ་བ་ཞིག་གིས་ད་ལྟ་ས་གནས་སུ་སྲུང་སྐྱོབ་རྩ་བ་ནས་མེད་པ་དང་། ཨའི་སིས་ཟེར་བའི་ཚོགས་པ་དེ་སླེབས་ཏེ་མེ་ཤུགས་འཕུར་མདའ་འཕེན་པར་བརྟེན་མི་རྣམས་བྲོས་པ་དང་། སྐབས་དེར་དམག་མི་དང་སྲུང་སྐྱོབ་མི་སྣ་མཐོང་རྒྱུ་མེད་ལ། གཞུང་གི་ལས་བྱེད་པ་དང་སྲུང་སྐྱོབ་ཀྱི་ས་ཚིགས་ཡང་མེད་པའི་སྐོར་བཤད་འདུག། མཚམས་འདིར་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་རུ་བྱང་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཚོགས་འདུར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཁེ་རི་མཆོག་གིས་གསར་འགོད་པར། ཨ་མི་རི་ཀས་ཨི་རག་གི་གཞུང་གསར་པ་བཙུགས་རྒྱུའི་སྐབས་སུ་བར་འདུམ་བྱེད་ཀྱི་མེད་ཀྱང་། སྣེ་ཁྲིད་མཁན་སུ་ཡིན་མིན་ལ་དོ་སྣང་བྱེད་ཀྱི་ཡོད་ཅེས་གསུངས་འདུག། We need to remember that ISIL is a ཨའི་སིས་ཟེར་བའི་བཙན་བཟུང་བྱེད་མཁན་ཚོགས་པ་དེ་འཇིགས་སྐུལ་རིང་ལུགས་པའི་དམག་མི་ཡིན་པ་ཤེས་དགོས་ལ། ཚོགས་པ་དེ་ཨི་རག་ཙམ་ལ་ཉེན་ཁ་ཆགས་པ་མ་ཟད། མངའ་ཁུལ་གྱི་རྒྱལ་ཁབ་ཡོངས་ལ་ཉེན་ཁ་ཆགས་བཞིན་པ་དང་། དེ་ལ་ཡུ་རོབ་དང་ཨ་མི་རི་ཀས་ངོ་རྒོལ་བྱེད་ཀྱི་ཡོད། མཐར་ཐུག་ལ་དམག་འཐབ་ལས་རྒྱལ་ཁ་ཐོབ་ཆེད་ཨི་རག་མི་རྣམས་མཐུན་སྒྲིལ་བྱས་ཏེ་ཚང་མའི་ཚབ་མཚོན་ཐུབ་པའི་གཞུང་བཙུགས་དགོས་ཅེས་གསུངས་འདུག། ཨི་རག་ལ་ཆེད་གཏོང་གནང་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཀྱིས་དཀའ་རྙོག་སེལ་ཆེད་རྒྱལ་སྤྱིའི་སྤྱི་ཚོགས་ལ་ཤུགས་རྐྱེན་ཆེན་པོ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ད་ལྟའི་སྲིད་གཞུང་གིས་མི་རིགས་དང་ཆོས་དད་འདྲ་མིན་བར་བརྩི་མཐོང་དང་འཆམ་མཐུན་བསྐྲུན་མི་ཐུབ་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ཁ་སང་སྲིད་བློན་གྱིས་གཅིག་སྒྲིལ་བྱ་དགོས་པའི་འབོད་སྐུལ་གནང་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་ར་ཤི་ཡའི་གཞུང་གིས་ཆུ་ཚོད་ཁ་ཤས་ནང་ཡུ་རོབ་ཀྱི་ཤར་ཕྱོགས་ཡུལ་གྲུ་ཡུ་ཀེ་རེན་ནས་ར་ཤི་ཡའི་རྒྱབ་སྐྱོར་གྱི་ཁ་བྲལ་རྩོད་མཁན་རྣམས་གོ་མཚོན་མེད་པ་བཟོ་རྒྱུ་ནི་གནད་འགག་ཆེན་པོ་ཆགས་ཡོད་ཅེས་གསུངས་འདུག། ཕ་རི་སི་ནས་གཟའ་ཕུར་བུའི་ཉིན་ཧྥ་རན་སིའི་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་གནང་བའི་རྗེས་སུ་ཕྱི་སྲིད་དྲུང་ཆེ་མཆོག་གིས་གོང་གི་འགྲེལ་བརྗོད་དེ་གནང་བ་དང་། ར་ཤི་ཡའི་སྲིད་འཛིན་ཕུ་ཊིན་གྱི་ཁ་བྲལ་རྩོད་མཁན་རྣམས་ཀྱིས་རྩོད་ལེན་ཕྱིར་འཐེན་བྱེད་དགོས་པའི་ལམ་སྟོན་དང་། ཁྲིམས་མཐུན་ཞི་བའི་གྲོས་འཆམ་གྱི་ཁོངས་སུ་ཞུགས་དགོས་པའི་ལམ་སྟོན་བྱེད་དགོས་པའི་དཔང་རྟགས་སྟོན་རྒྱུར་ཁོང་དང་བློན་ཆེན་རྣམ་གཉིས་ཀྱིས་མཐའ་གཅིག་ཏུ་མོས་མཐུན་གནང་གི་ཡོད་པ་རེད། ར་ཤི་ཡའི་གཞུང་གིས་ཡུ་ཀེ་རེན་དུ་དཀའ་རྙོག་ཇེ་ཉུང་དུ་གཏང་རྒྱུར་བྱ་འགུལ་མ་སྤེལ་ན་དཔལ་འབྱོར་ཉེས་ཆད་གསར་པ་བཀལ་རྒྱུ་ཡིན་ཅེས་ཁ་སང་ཨ་མི་རི་ཀའི་གཞུང་གིས་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ནས་དེ་རིང་གནས་མཆོག་རྡོ་རྗེ་གདན་གྱི་གཏེར་སྒར་དགོན་དུ་དཔལ་རྒྱལ་དབང་ཀརྨ་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གནང་འདུག། དེ་རིང་སྤྱི་ཟླ་6 པའི་ཚེས་26ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཕྱི་ལུགས་ལྟར་དགུང་གྲངས་29ར་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་ཞིང་། སྤྱི་ལོ་1985ལོའི་ཟླ་6པའི་ཚེས་26ཉིན་བོད་དུ་སྐུ་འཁྲུངས། 2000ལོར་རྒྱ་གར་དུ་བྲོས་བྱོལ་དུ་ཕེབས་ཏེ་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་དགོན་པར་དབུ་བཞུགས་མཛད་བཞིན་པ་རེད། གཞུང་འབྲེལ་དྲ་རྒྱའི་གནས་ཚུལ་ནང་ཁ་སང་ཕྱི་ཚེས་25ཉིན་རྡ་རམ་ས་ལར་བཙན་བྱོལ་བོད་མིའི་སློབ་གྲྭ་ཆེ་ཁག་བཞི་ཡི་སྤྱི་ཁྱབ་འགན་འཛིན་རྣམས་ཀྱིས་ཉིན་གཅིག་གི་རིང་སློབ་ཕྲུག་སྤྱི་དང་དམིགས་བསལ་སློབ་ཕྲུག་བུ་མོ་ཚོའི་བདེ་འཇགས་སྐོར་ལ་ཚོགས་འདུ་ཚོགས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གིས་བོད་པའི་སྤྱི་ཚོགས་ཀྱི་ནང་ཕོ་མོ་འདྲ་མཉམ་དང་བུད་མེད་ཀྱི་ནུས་པ་གོང་འཕེལ་གཏོང་རྒྱུ་གལ་འགངས་ཆེན་པོ་བརྩིས་པའི་གསུང་བཤད་གནང་བ་དང་། ཁྱད་པར་དུ་འདི་ལོ་གོ་པལ་པུར་གྱི་སློབ་གྲྭའི་ལས་བྱེད་ཞིག་གིས་སློབ་ཕྲུག་བུ་མོ་ཞིག་ལ་ཆགས་སྲེད་ཀྱི་རྩུབ་སྤྱོད་བྱས་པའི་དོན་རྐྱེན་ལ་སྐྱོན་བརྗོད་ནན་པོ་གནང་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་སློབ་གྲྭ་ཁག་ཏུ་འགན་འཁྲི་ཡོད་མཁན་ཚོས་དོན་རྐྱེན་དེ་རིགས་སྔོན་འགོག་གནང་དགོས་པ་མ་ཟད། ངོ་ཚ་དགོས་པའི་དོན་རྐྱེན་དེ་རིགས་ལ་བཟོད་སྒོམ་རྩ་བ་ནས་མེད་ཅེས་གསུངས་འདུག། ཉིན་གཅིག་གི་ཚོགས་འདུའི་ནང་སློབ་གྲྭའི་ནང་ཆགས་སྲེད་ཀྱི་རྩུབ་སྤྱོད་ཀྱི་གནད་དོན་དང་ དང་དེ་བཞིན་བཟི་སྨན་སྤྱོད་པའི་སྐོར་ལ་གླེང་སློང་གནང་འདུག་མཚམས་འདི་ནས་དོ་དགོང་གི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།